འདྲ་ཡིན་དུས་ཙང་ནས་ད་དེ་འདྲའི་དགོངས་པ་ཞུས་པ་ཡིན་ན་ཨ་ནི་གོ་སྐབས་འདི་ལྟ་བུ་ཅིག་དཔེ་སྲིད་ན་རྙེད་པར་དཀའ་བ་འདྲ་བོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་འདི་དུས་ཚོད་འདི་ལ་དཔེ་ད་ང་ཚོ་དུས་ཚོད་ཧ་ཅང་གི་གཉན་འཕྲང་ཅན། དུས་ཚོད་ཛ་དྲག་པོ་དེ་འདྲ་ཅིག་གི་སྐབས་ལ་རྒྱལ་དབང་ཡིད་བཞིན་ནོར་བུའི་མདུན་ནས་སྡོམ་པ་འདི་ལྟ་བུ་ཅིག་ཐོབ་པ་དེ་དངོས་གནས་དྲང་གནས་ཀྱི་དཔེ་ཚེ་རབས་མང་པོའི་སོ་སོ་གི་བསོད་ནམས་ཀྱི་ཚོགས་བསགས་པའི་འབྲས་བུ་རེད། དེ་འདྲ་ཡིན་དུས་ཙང་ནས་རྣམ་པ་ཚོ་ཚང་མའི་གི་སེམས་ལ་དཔེ་དགའ་བ་དང་སྤྲོ་བ་དང་། ད་ང་དེ་རིང་དངོས་གནས་དྲང་གནས་ཀྱི་དཔེ་ག་རེ་ཟེར་དགོས་རེད། སྐལ་བ་བཟང་པོ་ཞིག་བྱུང་སྙམ་པའི་ཐོག་ནས་སྔོན་ལ་སོ་སོའི་གི་དཔེ་ཡིད་ལེགས་པར་ཁུར་ཐུབ་པའི་དགའ་བ་དང་སྤྲོ་བ་དེ་སྐྱེ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དང་པོ་ཞུ་ཡ་དེ་གཅིག་བྱས། དེ་ནས་གཉིས་པ་དེ། ང་ཚོ་སོ་ཐར་གྱི་སྡོམ་པ་ཟེར་མཁན་དེ་ལེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་རེད་བ། སྤང་ལྟུང་མཁོ་ཆེ་གི་སོ་ཐར་གྱི་བསྙེན་རྫོགས་ཀྱི་སྡོམ་པ་དེ། བསྙེན་པར་རྫོགས་པའི་དངོས་པོ་དེ་ལེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་སྡོམ་པ་མེད་མཁན་གཅིག་གིས། དཔེར་ན། སྲོག་གཅོད་སྤོང་བའི་བསོད་ནམས་ཀྱི་དགེ་བ་དེ་ག་དུས་ཐོབ་ཀྱི་རེད། སྲོག་གཅོད་སྤོང་བའི་དགེ་བ་དེ་ག་དུས་ཐོབ་ཀྱི་རེད་ཟེར་ན། ཁོ་རང་ཕ་གི་སེམས་ཅན་གཅིག་བསད་ག་འགྲོ། བསད་གྲབས་བྱེད་འོང་དུས་སྐབས་ལ་སོ་སོའི་གི་ལུས་ངག་ཡིད་གསུམ་གྱི་བྱ་བྱེད་དེ་བསྡམས་ནས་མ་བསད་པ་ཡིན་ན། དེའི་ཁ་ཐུག་དེ་ལ་སེམས་ཅན་སྲོག་གཅོད་སྤོང་བའི་གི་དགེ་བ་ཅིག་སོ་སོའི་རྒྱུད་ལ་ཐོབ་ཀྱི་ཡོད་རེད་མ་གཏོགས། ནམ་ཞག་རྒྱུན་ལྡན་ནས་ཐོབ་ཀྱི་ཡོད་མ་རེད། ད་གལ་སྲིད་སོ་ཐར་གྱི་སྡོམ་པ་དང་དེའི་ནང་ནས་དགེ་སློང་གི་སྡོམ་པ་འདྲ་བོ་ཅིག་ཐོབ་ཡོང་དུས། སྲོག་གཅོད་གཅིག་པོ་མ་རེད། ང་ཚོ་ག་རེ་ཟེར་དགོས་རེད། དགེ་སློང་གི་སྡོམ་པའི་གི་ད་ང་ཚོ་སྤང་བྱ་དེ་ལ་ཕ་གི་ཕར་སྤང་དགོས་ཡ་གི་སྤང་བྱ་དེ་ལ་བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་ཟེར་ཡ་གཅིག་དང་། རང་བཞིན་གྱི་ཁ་ན་མ་ཐོ་བའི་ལྟུང་བ་ཟེར་ཡ་གཅིག་གཉིས་ཡོད་རེད། ད་རང་བཞིན་གྱི་ཁ་ན་མ་ཐོ་བའི་ལྟུང་བ་ཟེར་དུས་སྐབས་ལ་སྡིག་པ་དངོས་གནས་ཡིན་བསྡད་མཁན་དེ་རེད། དེ་དེ་གས་དེ་ཡོངས་སུ་རྫོགས་པ་ཚིག་བསྡོམས་བཞག་པ་ཡིན་ན། ག་རེ་ནང་འདུ་གི་རེད་ཟེར་ན། ལུས་ངག་གི་མི་དགེ་བ་བདུན་ནང་འདུ་གི་ཡོད་རེད། ལུས་ཀྱིས་ཨ་ནི་ང་ཚོ་སྲོག་བཅད་པ་མ་བྱིན་ལེན་མི་ཚངས་སྤྱོད་དང་། ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་བཞི་པོ་ནང་འདུ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དགེ་སློང་གི་སྡོམ་པ་དེ་སྤང་ལྟུང་གི་སྡོམ་པ་ཆགས་བསྡད་ཡོད་རེད། དགེ་ཚུལ་མན་ཆད་དེ་སྤང་གཞི་གི་སྡོམ་པ་ཆགས་བསྡད་ཡོད་རེད། དེ་ཡིན་དུས། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དགེ་ཚུལ་མན་ཆད་དེ་གི་ད་ལུས་ངག་གི་མི་དགེ་བ་བདུན་གྱི་ནང་ནས་བཞི་མ་གཏོགས་ཁོ་རང་སྡོམ་པ་དེ་གི་སྤང་གི་ཡོད་མ་རེད། དགེ་སློང་གི་སྡོམ་པ་འདྲ་བོ་བྱས་ན་བདུན་ཀ་ཡོངས་རྫོགས་སྤོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ལུས་ངག་གི་ཉེས་སྤྱོད་བདུན་དང་། དེས་མཚོན་པའི་ང་ཚོ་ཅིག་དགེ་སློང་གི་ཁྲིམས་253་ལ་སོགས་པ་དེ་འདྲས་ཕར་སྤོང་བའི་གི་སྡོམ་པ་དེ་རང་རྒྱུད་ལ་ཐོབ་ཡོང་དུས། ཉི་མ་དེ་ནས་བཟུང་སྟེ་ཆུ་ཚོད་24་གི་རིང་ལ། ཁྱོད་རང་གི་རྒྱུད་ལ་ལུས་ངག་གི་མི་དགེ་བ་འདི་སྤོང་བའི་དགེ་རྩ་དེ་རྟག་ཏུ་ག་དུས་ཡིན་ན་འཕེལ་གྱི་ཡོད་རེད། ག་དུས་ཡིན་ན་རྟག་ཏུ་ཨ་ནི་སྲོག་གཅོད་སྤོང་བའི་དགེ་རྩ་དེ་ཡང་འཕེལ་གྱི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། མ་བྱིན་ལེན་པའི་དགེ་རྩ་དེ་ཡང་འཕེལ་གྱི་ཡོད་རེད། མི་ཚངས་སྤྱོད་སྤངས་པའི་དགེ་རྩ་དེ་ཡང་འཕེལ་གྱི་ཡོད་རེད། ངག་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྤོང་བའི་ག་རེ་ཟེར་དགེ་རྩ་དེ་ཡང་ཆུ་ཚོད་24་རིང་ལ་འཕེལ་གྱི་ཡོད་རེད། སྲོག་གཅོད་པའི་བྱ་བ་འདྲ་བོ་ཅིག་ལ་མ་ཞུགས་པ་ཡིན་ན་ཡང་། ཐ་ན་ཨ་ནི་མཚན་མོ་གཉིད་མཐུག་པོ་ལོག་པའི་གནས་སྐབས་དེ་ལ་ཡང་། དེ་ལྟ་བུའི་ལུས་ངག་གི་ཉེས་སྤྱོད་བདུན་སྤོང་བའི་དགེ་རྩ་དེ་རྟག་ཏུ་འཕེལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ང་ཚོ་ཅིག་སོ་ཐར་གྱི་སྡོམ་པ་ཐོབ་པ་དང་ལྷག་པར་དུ་བསྙེན་རྫོགས་ཀྱི་སྡོམ་པ་ཐོབ་པ་ཡིན་ན་དེ་ལྟ་བུའི་དགེ་རྩ་བླ་ན་མེད་པ་ཅིག་རང་རྒྱུད་ལ་ཐོབ་ཀྱི་ཡོད་དུས་སྐབས་ལ་ད་རེས་དེ་འདྲའི་གི་ད་བསྙེན་རྫོགས་ཀྱི་སྡོམ་པ་དེ་ང་ཚོ་སོ་སོའི་རྒྱུད་ལ་ལེན་རྒྱུ་བྱུང་བ་དེ་ཞེ་པོ་ཅིག་སྐལ་བ་བཟང་པོ་ཡིན་སྙམ་པའི་ཐོག་ནས་ཨ་ནི་སོ་སོའི་སེམས་ཀྱི་ནང་ལ་དགའ་བ་དང་སྤྲོ་བ་སྐྱེ་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གིས་སངས་རྒྱས་ཞལ་བཞུགས་པའི་གནས་སྐབས་དེ་ལ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལས་ཀྱང་། དེའི་སྙིགས་མའི་གནས་སྐབས་དེ་ལ་ནི་དཔེ་ཚུལ་ཁྲིམས་སྣ་གཅིག་བསྲུངས་པ་ཡིན་ན་ཚུལ་ཁྲིམས་སྣ་གཅིག་བསྲུངས་པའི་གི་དགེ་རྩ་དེ་ཆེ་བ་ཡོད་རེད་ཟེར་ནས་དེ་འདྲའི་གསུང་གི་འདུག་བ། དེ་འདྲ་ཡིན་ཙང་། རིགས་པའི་ཐོག་ནས་བསམ་བློ་བཏང་པ་ཡོད་དེ་ཡིན་པའི་བཟོ་འདྲ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས། ད་སྔོན་ལ་ང་ཚོ་ཅིག་སྡོམ་པ་མ་ཞུས་པའི་གནས་སྐབས་དེ་ལ་ད་རེས་སོ་སོ་དངོས་གནས་དྲང་གནས་ཀྱི་ཅིག་མི་གཞན་པའི་གི་ང་ཚོ་རབ་ཏུ་བྱུང་བ་འདོད་མཁན་དང་རྒྱལ་བའི་བསྟན་པའི་སྒོ་ལ་ཞུགས་མཁན་གྱི་རེད་བ། གང་ཟག་མང་པོ་ཅིག་ལ་གོ་སྐབས་མ་ཐོབ་པ་ཅིག་དང་། གོ་སྐབས་ཐོབ་མི་སྲིད་པ་ཅིག་དང་། དེ་འདྲའི་གི་གོ་སྐབས་ཅིག་ད་རེས་སོ་སོ་ལ་ཐོབ་སོང་སྙམ་པའི་ཐོག་ནས་སོ་སོའི་སེམས་ཀྱི་ཐོག་ལ་དཔེ་སྐལ་བ་བཟང་པོ་ཡིན་སྙམ་པའི་ཐོག་ནས་སེམས་ལ་དགའ་བ་དང་སྤྲོ་བ། རེད་བ། དེ་འདྲའི་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་སྔོན་འགྲོ་ཞུ་ཡ་དེ་བྱས། ད་དངོས་གཞི་དེ་ལ། དངོས་གཞི་ཟེར་ན་མི་འདུག་དེའི་རྗེས་ལ། ད་སང་ཉིན་ཡི་གེ་ག་རེ་ཟེར་དགོས་རེད། བསྙེན་རྫོགས་འབུལ་ཡོང་དུས་ཙང་ནས། དེའི་ནང་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་མཁན་པོ་དེ་ཆགས་བསྡད་ཡོད་རེད། ཨ་ནི། ལས་ཀྱི་སློབ་དཔོན་ཟེར་ནས་ཟུར་དུ་ད། མཁན་ལས་ཟུར་གཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་བྱས་ནས་གསུང་རྟེན་བསྟན་པའི་སློབ་དཔོན་དང་། དུས་འཁོར་བའི་སློབ་དཔོན་ཟེར་ཡ་དེ་འདྲ་ཡོད་རེད། ད་དེ་འདྲའི་གི་ད། གང་ཟག་དེ་ཚོ་ལ། བླ་མ་དེ་ཚོ་ལ། རྗེས་མ་སོ་སོ་ཡི་གི་ལས་གྲྭ་ལ་ཡང་འཁོད་ཚར་བའི་རྗེས་སུ་ག་འདྲ་དགོས་རེད་ཟེར་ན། ད་དེ་ཚོ་དཔེ་སོ་སོ་གི་ད་ཉི་མ་དེ་རིང་ནས་བཟུང་སྟེ་སོ་སོ་གི་རྩ་བའི་བླ་མ་ཡིན། སོ་སོ་གི་དཔེ་ག་སོ་དགེ་བའི་བཤེས་གཉེན་ཡིན། སྙམ་པའི་གི་ད་འདུ་ཤེས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་དཔེ་དེ་དག་དཔེ་ག་རེ་ཟེར་དགོས་རེད། ཚུལ་ཁྲིམས་རྣམ་པར་དག་པའི་གི་དཔེ་དགེ་སློང་ཚད་དང་ལྡན་པ་ཅིག་རེད་འདུག་ཡིན་སྙམ་པའི་གི་དེ་ནི་ཡིད་ཆེས་དང་འདུན་པ་དེ་ཡང་ངེས་པར་དུ་དགོས་ཀྱི་ཡོད་རེད། ད་ང་ཚོ་དབུ་ཞུགས་རྐྱང་མི་ཅིག་བཤད་མི་དགོས་པ་རེད་བ། དེ་འདྲ་ཡིན་དུས་ཙང་ནི་འདི་ལྟ་བུའི་གི་ང་ཚོ་ཅིག་བསྙེན་རྫོགས་ཀྱི་བྱ་བ་ལས་རྒྱ་ཆེན་པོ་ཅིག་གོང་ས་མཆོག་དབུ་བཞུགས་ཀྱི་ཐོག་ནས་བསྒྲུབས་འོང་དུས་ཙང་ནི་དེ་ནང་ལ་གདན་འདྲེན་ཞུ་ཡས་ཀྱི་ཨ་ནི་ལས་ཀྱི་སློབ་དཔོན་དང་གསང་བདེ་ལུགས་སློབ་དཔོན་དང་དུས་འཁོར་གྱི་སློབ་དཔོན་དེ་གས་དེ་ཨ་ནི་དཔེ་ཚད་ལྡན་དངོས་གནས་དྲང་གནས་ཀྱི་རྣམ་པར་དག་པ་མ་གཏོགས་གཞན་ཨ་ནི་ག་ཞུ་མ་ཞུ་དེ་འདྲའི་གདན་འདྲེན་ཞུ་གི་མ་རེད་བ། དེ་འདྲ་ཡིན་ཙང་སོ་སོའི་གི་སེམས་ཀྱི་ནང་ནས་དད་པ་བྱས་ན་ཡང་བྱེད་འོས་པ་ཆགས་བསྡད་ཡོད་རེད། དེ་ཆོག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་དག་ལ་དཔེ་སོ་སོའི་གི་སེམས་ཀྱི་གཏིང་ནས་དགེ་བའི་བཤེས་གཉེན་ཡིན་སྙམ་པའི་གི་ད་དེ་རིང་ནས་བཟུང་སྟེ་ང་རང་གི་ད་བླ་མ་ཡིན་སྙམ་པའི་ཐོག་ནས་འདུ་ཤེས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། གཅིག་བྱས། གཉིས་པ་དེ་ལ་དེ་དག་དཔེ་ཚུལ་ཁྲིམས་རྣམ་པར་དག་པའི་གི་དགེ་སློང་ཡིན་སྙམ་པའི་ཐོག་ནས་འདུ་ཤེས་དགོས་ཀྱི་ཡོད་རེད། གལ་སྲིད་ཨ་ནི་འདུལ་བ་ཐོག་སུ་ལྟ་ཚང་མཁན་འདྲ་པོ་དེ་འདྲ་ཡིན་ན་ད་གཏན་འཁེལ་བྱེད་ཡས་དེ་གཉིས་དང་ལྡན་པའི་གི་ད་གང་ཟག་ཁྱད་པར་ཅན་ཅིག་ཡིན་སྙམ་པའི་གི་ད་འདུ་ཤེས་དེ་ངེས་པར་དུ་དགོས་ཀྱི་རེད། དེ་ཐུགས་ལ་བཞག་དགོས་ཡས་གཉིས་པ་དེ་རེད། དེ་ནས་ག་རེ་ཟེར་དགོས་རེད་ད། ཀུན་སློང་དེ་རེད། སྔོན་འགྲོ་ཀུན་སློང་དེ་རེད། ཀུན་སློང་དེ་ག་འདྲ་དགོས་རེད་ཟེར་ན། ཀུན་སློང་དེ་ལ་དུས་སུ་ཕར་དབྱེ་བ་ཕྱེ་སྟེ་རྒྱུའི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་ཡོད་རེད། ད་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་རྒྱུའི་ཀུན་སློང་ཆགས་བསྡད་ཡོད་རེད། ད་རྒྱུའི་ཀུན་སློང་དེ་ལ་དང་པོ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ད་སྡོམ་པ་ལེན་འདོད་དགོས་རེད་བ། ད་དེ་རྣམ་པ་ཚང་མ་ལ་ཡོད་ཀྱི་རེད་གསུང་གི་འདུག་ཕྲུ་གུ་ཆུང་ཆུང་ཡིན་ན་མ་གཏོགས། ཨ་ནི་སྡོམ་པ་ལེན་འདོད་དགོས་དུས་ཙང་ནི་ད། དཔེ་ག་རེ་ཟེར་དགོས་རེད། ད་གིན་ཞུས་པ་ནང་བཞིན་རེད་བ། ད་གིན་ཞུས་པ་ནང་བཞིན་བྱས་ནས་དཔེ། ཧ་ཅང་རྙེད་པར་དཀའ་བའི་གི་ད་གོ་སྐབས་བཟང་པོ་འདི་ད་རེས་ཨ་ནི་སོ་སོ་ལ་བྱུང་བ་ཡིན་ཙང་ནི་ཨ་ནི། ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་མདུན་ནས་ད། ང་རང་གི་དཔེ་སྡོམ་པ་རྣམ་པར་དག་པ་ཅིག་ལེན་གྱི་ཡིན་སྙམ་པ་ཅིག་དང་། སྡོམ་པ་རྣམ་པར་དག་པ་ཅིག་ང་རང་གི་དཔེ། ག་རེ་ཟེར་དགོས་རེད། ཐོབ་པར་འདོད་པའི་གི་འདོད་པ་དེ་དཔེ་ག་རེ་ཟེར་དགོས་རེད། སེམས་ཀྱི་གཏིང་ནས་དཔེ་ཡིད་ཁུར་ཐུབ་མཁན་དེ་འདྲ་ཞིག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་སྤྱིར་བཏང་ནས་སྡོམ་པ་ལེན་འདོད་བསམ་པ་དེ་དགོས་ཀྱི་ཡོད་ཀྱི་རེད། དེ་ནས་ཡང་སོ་སོ་གི་ད། དངོས་གཞི་ཕ་གི་ག་རེ་ཟེར་དགོས་རེད། བསྙེན་རྫོགས་མ་གྲུབ་པའི་གོང་ལ། དེ་ནས་ག་རེ་ཟེར་དགོས་རེད། ཀུན་སློང་ལ་ག་རེ་དགོས་རེད་ཟེར་ན་སྡོམ་པ་ལེན་འདོད་ཀྱི་བསམ་པ་ཅིག་ཡོད་རེད་བ། སྡོམ་པ་ལེན་པར་འདོད་པའི་བསམ་པ། ད་ད་རིང་ང་ལ་སྡོམ་པ་ཐོབ་ཀྱི་རེད། ད་ང་རང་གི་དཔེ་རིང་ནས་སོ་སོའི་གི་སེམས་ལ་བརྣག་པའི་གི་འདོད་དེ་དེ་ད་ད་རིང་འགྲུབ་ཀྱི་རེད་སྙམ་པའི་གི་ཐོག་ནས་སྡོམ་པ་ལེན་འདོད་ཀྱི་བསམ་པ་དེ་ཨ་ནི་ཤུགས་ཆེན་པོ་ཞིག་དགོས་ཀྱི་རེད། དེ་གཅིག་རེད། དེ་ཏོག་ཙམ་ལས་སླ་བ་ཡོད་རེད་གསུང་གི་འདུག་གཉིས་པ་དེ་ལ་ག་རེ་དགོས་རེད་ཟེར་ན་ད། ཉི་མ་དེ་རིང་ལ་ད། རྒྱལ་བ་ཡིད་བཞིན་ནོར་བུའི་དབུ་བཞུགས་ཀྱི་ཐོག་ནས་ངེད་ཀྱིས་ལ། དཔེ་སྤངས་རྟོགས་ཁུར་ཆེན་གྱི། དཔེ་དགེ་སློང་གི་སྡོམ་པ་རྣམ་པར་དག་པ་ཅིག་ད་ད་རིང་ངེད་ཀྱིས་ལ་ཐོབ་ཀྱི་རེད་སྙམ་པའི་ཡིད་ཆེས་དེ་དགོས་རེད། དེ་ལ་ཐོབ་ཤེས་ཟེར་གྱི་ཡོད་རེད། ད་རིང་ངེད་ཀྱིས་ལ། དཔེ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་ཀྱི་རེད་སྙམ་པའི་100%ཐོབ་ཀྱི་རེད་སྙམ་པའི་ཡིད་ཆེས་བརྟན་པོ་ཞིག་དགོས་རེད་བ། དེ་ཕལ་ཆེར་ཡོང་གི་རེད་གསུང་གི་འདུག་ད་དེ་གཉིས་པ་དེ་བྱས། ད་གལ་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན་གསུམ་པ་དེ་ཆགས་འདུག་རེད། གསུམ་པ་དེ་ག་རེ་ཆགས་འདུག་ཟེར་ན་ཨ་ནི་སྡོམ་པ་མ་འབོགས་པའི་གནས་སྐབས་དེ་ལ། ད་འདི་ནང་ནས་མང་ཆེ་བ་དེ་ཕྱག་དཔེ་གང་ལ་གང་འཚམ་གཟིགས་ཚར་མཁན་ཡིན་ཙང་ནི། ཨ་ནི་སོ་སོ་གི་གོང་ཐོག་གི་སྔོན་མའི་གི་དཔེ་ཆ་ལྟ་བྱང་ཆུབ་ཀྱི་མྱོང་བ་དེ་སོ་སོ་གི་རྒྱུད་ལ་སྐོར་བྱས་རེད་བ། ཨ་ནི་དཔེ་ངེས་འབྱུང་གི་བསམ་པ། དཔེ་ང་ཚོ་ད་བཅོས་མ་མ་ཡིན་པ་ཡོད་པ་ཡིན་ན་ད་དཔེ་མཆོག་ཏུ་གྱུར་པ་རེད། རབ་རེད། ཕུལ་དུ་བྱུང་བ་རེད། བླ་ན་མེད་པ་རེད། དེ་དག་མ་བྱུང་བ་ཡིན་ན་ཡང་། ཨ་ནི་དེ་ཉིན་པ་དེ་ལ་ད་སྡོམ་པ་མ་འབོགས་པའི་སྔ་རོལ་དེ་ལ་དེ་ནི་སོ་སོའི་གི་གོང་ཐོག་གི་ཀུན་སློང་བཅོས་ནས། ཨ་ནི་ཅིག་ངེས་འབྱུང་གི་བསམ་པ་དེ་འདྲའི་ཅིག་དཔེ་སེམས་ཀྱི་གཏིང་ནས་དཔེ་ག་རེ་ཟེར་དགོས་རེད་ད། ཅིག་ཤུགས་དྲག་པོ་ཅིག་ཡ་ཀུན་སློང་བཅོས་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཅིག་འདི་དེ་ཅིག་ཞུས་པ་ཡིན་ན་ང་ཚོ་ཚེ་འདི་གི་སྡུག་བསྔལ་བསམ་བློ་བཏང་དེའི་རྐྱེན་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། ཚེ་འདིའི་སྡུག་བསྔལ་བསམ་བློ་གཅིག་བཏང་། ད་དེའི་ཐོག་ནས་ང་ཚོ་སྐྱེ་བ་སྔ་ཕྱི་གི་རྣམ་གཞག་བསམ་བློ་གཅིག་བཏང་། དེའི་ཐོག་ནས་ཨ་ནི་ཅིག་ལས་དཀར་ནག་གི་རྗེས་སུ་བདེ་སྡུག་འཇུག་སྟངས་སྐོར་དེ་བསམ་བློ་གཅིག་བཏང་ནས་ཨ་ནི་ཚེ་ཕྱི་མ་ངན་འགྲོ་ལ་སོགས་པ་དེ་ཚོ་སྐྱེ་བ་ལེན་པ་ཡིན་ན་ག་འདྲ་ཆགས་ས་རེད་དེ་བསམ་བློ་གཅིག་བཏང་། དེའི་གི་ཕྲ་ཆད་བྱས་ནས་ད་ཨ་ནི་ང་ཚོ་སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྟེན་ནས་བྱུང་དགོས་པ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་གཉིས་པོ་དེ་གི་གཞི་རྟེན་ཆགས་བསྡད་ཡོད་རེད། གཞི་རྟེན་ཆགས་བསྡད་དུས་ཙང་ནི་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ལྡོག་མ་ཐུབ་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དུ་འགྱུར་བའི་སྡུག་བསྔལ་གཉིས་པོ་དེ་ལྡོག་པའི་ཐབས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི། ང་ཚོ་ཤིང་སྡོང་འདྲ་བ་ཅིག་མ་སོང་ན་ཤིང་སྡོང་གི་རྩ་བ་དུང་ཤིང་འདྲ་བ་ཅིག་ནི་དུང་ཤིང་གི་རྩ་བ་དེ་བཀོག་མ་ཐུབ་པ་ཡིན་ན། ཨ་ནི་དུང་ཤིང་གི་ཡལ་ག་དང་ལོ་མ་དང་། ཨ་ནི་ཅིག་ལྡུམ་བུ་དང་མེ་ཏོག་དེ་ཚོ་བཀོག་ཐུབ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནི་ཁོ་ཨ་ནི་དཔེ་དེ་གདུང་ཤུགས་ཀྱི་རྩ་བ་སོང་འདྲ་བོ་དེ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲ་ལ་བསམ་བློ་བཏང་པ་ཡིན་ན་ཡང་དཔེ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་དེ་ཡག་པོ་མེད་པ་སྡུག་ཅག་ཡིན་པ། ལྷག་པར་དུ་ང་ཚོ་ཕུང་པོ་ཉེ་བར་ལེན་པའི་ཕུང་པོ་འདི་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་གྱུར་པ། ལས་ཉོན་གྱི་དབང་གིས་བྱུང་བ་ཡིན་ཙང་ནི། ང་ཚོ་འཇིག་རྟེན་ན་ཨ་ནི་གཞན་གཅིག་གི་དབང་དུ་སོང་བ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་འདྲ་པོ་གཅིག་གི་དབང་དུ་སོང་བ་ཡིན་ན། ཡག་ག་རེད་མ་གཏོགས་སྡུག་པ་གང་ཡང་མ་རེད་པ། རྒྱུ་དེ་ལས་ཉོན་གྱི་དབང་གིས་སོང་བ་ཡིན་ན་ད་སྡུག་ཅག་ཞེ་པོ་ཅིག་རེད་པ། ང་ཚོ་འཇིག་རྟེན་ལ་བསམ་བློ་བཏང་པ་ཡིན་ན་ཡང་སོ་སོ་གི་རྒྱལ་པོ་འདྲ་བོ་དབུ་ཁྲིད་རྒྱལ་པོ་འདྲ་བོ་ཡིན་ན་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་སྤྲུལ་པ་འདྲ་བོ་དེ་འདྲའི་གི་མི་བཟང་པོ་གཅིག་གི་དབང་དུ་སོང་བ་ཡིན་ན་བདེ་སྐྱིད་མ་གཏོགས་སྡུག་བསྔལ་གང་ཡང་ཡོད་མ་རེད་པ། ད་མི་སྡུག་ཅག་མི་གདུག་རྩུབ་ཅན། མི་སྡུག་པོ་ཞེ་པོ་གཅིག་གི་དབང་དུ་སོང་བ་ཡིན་ན། དེ་ནི་ཁོ་སྡུག་བསྔལ་གྱི་རང་བཞིན་མ་གཏོགས་མེད་པ་ཡིན་ཙང་ནི། ད་དེ་འདྲའི་བསམ་བློ་བཏང་ནས་ད་གང་ཐུབ་ཐུབ་ཀྱིས་ད། འཁོར་བ་སྤྱི་དང་བྱེ་བྲག་གི་ཉེས་དམིགས་བསམ་བྱས། ཨ་ནི་དེའི་ཐོག་ནས། འཁོར་བ་ལ་ཡིད་འབྱུང་གི་བསམ་པ་གང་ཐུབ་ཀྱིས་གསལ་བཏབ་ནས། ཨ་ནི་དཔེ་ག་སོགས་རེད། གནས་སྐབས་དེ་ལ། དཔེ་སོ་སོ་སེམས་ཀྱི་གཏིང་ནས་དཔེ་ཡར་ཁུར་བསྡད་མཁན་འདྲ་བོ་ཅིག་ཡིད་ལེགས་པར་ཁུར་ཐུབ་པའི་མྱོང་བ་ཅིག་ཨ་ཅེ་མ་ཅིག་བལྟ་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད། ཀུན་སློང་གསུམ་གྱི་ནང་ནས་ཀུན་སློང་ཐ་མ་དེ་རྣམ་པ་ཚོ་ངེས་པར་དུ་ཨ་ནི་ཐུགས་སྣང་གནང་རོགས་གྱིས། ཐུགས་ལ་བཞག་རོགས་གྱིས་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་གཅིག་རེད། དེ་ནས་ག་རེ་ཟེར་རེད་ད། ད་ཀུན་སློང་དུས་སུ་ཀུན་སློང་དེ་སྐྱེ་འོང་དུས་སྐབས་ལ། ཨ་ནི་ང་ཚོ་དགོངས་པ་དེ་འདྲ་བཞེས་དགོས་རེད། གཉིས་པ་དེ་ལ། ད་གིན་ཞུས་པ་ནང་བཞིན་བྱས་བྱས། ང་ཚོ་དགེ་སློང་གི་སྡོམ་པ་འདྲ་བོ་བྱས་ནས་སྤང་བདུན་རེད་པ། སྤང་བདུན་རེད་པ། ལུས་ངག་གི་ཉེས་བྱས་བདུན་སྤོང་བའི། ལུས་ངག་གི་མི་དགེ་བ་བདུན་སྤོང་བའི་ཨ་ནི་སྡོམ་པ་ཡིན་དུས་ཙང་ནི། དཔེར་ན་སྲོག་གཅོད་འདྲ་བོ་ཅིག་ཡིན་ན། སྲོག་གཅོད་འདྲ་བོ་ཅིག་དེ་ནང་ནས་སྲོག་གཅོད་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན། སྲོག་གཅོད་ཡོངས་རྫོགས་སྤོང་སྙམ་པའི་ཀུན་སློང་དེ་དགོས་རེད་ད། མ་གཏོགས་ཅིག་ངས་མི་བསད་པ་སྤང་གི་ཡིན། ཡང་སེམས་ཅན་གཞན་བསད་པ་དེ་སྤང་ཐུབ་ས་མ་རེད་ཟེར་ཡ་དེ་འདྲའི་གི་ཀུན་སློང་དེ་ཁུར་གྱི་མེད་རེད། ད་རེས་སྡོམ་པ་ལེན་དུས། སྲོག་གཅོད་པ་ཡོངས་རྫོགས་སྤོང་། མ་བྱིན་ལེན་ཡོངས་རྫོགས་སྤོང་། མི་ཚངས་སྤྱོད་ཡོངས་རྫོགས་སྤོང་། ཨ་ནི་ད་ག་ནང་བཞིན་རྫུན་ཡོངས་རྫོགས་སྤོང་། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཡོངས་རྫོགས་སྤང་གི་ཡིན་སྙམ་པའི་གི་ད་ཀུན་སློང་དེ་དགོས་རེད། དེ་ཐུགས་ལ་བཞག་དགོས་རེད་མ་གཏོགས་ཡང་ང་ཚོ་མི་རྐྱང་རྐྱང་བསད་པ་སྤང་གི་ཡིན། སེམས་ཅན་སྲོག་ཆགས་དུད་འགྲོ་ལ་སོགས་པ་དེ་འདྲས་བསད་པ་དེ་སྤང་གི་མེད་སྙམ་པའི་གི་ཀུན་སློང་དེ་འདྲས་བཅོས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་། ཨ་ནི་ཀུན་སློང་དེ་ག་འདྲ་དགོས་རེད་ཟེར་ན། མཐའ་དག་སྤོང་སྙམ་པའི། ལུས་ངག་གི་ཉེས་བྱས་བདུན་ཡོངས་སུ་རྫོགས་པ་ཆ་ཚང་། ཨ་ནི་སྤང་གི་ཡིན་སྙམ་པའི་ཀུན་སློང་གཅིག་དེ་དགོས་རེད། ཀུན་སློང་དང་པོ་དེ། དེ་ནས་གཉིས་པ་དེ། ས་ཕྱོགས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི། ཅིག་ས་ཆ་འགའ་ཞིག་ལ་སྤང་གི་ཡིན། ས་ཆ་འགའ་ཞིག་ལ་སྤང་གི་མེད་སྙམ་པའི་བསམ་བློ་དེ་འདྲ་མ་ཡིན་པ། གནས་གང་འདྲ་ཅིག་ལ་ཡིན་ན་ཡང་། རེད་པ། ས་ཆ་གང་འདྲ་ཅིག་ལ་ཡིན་ན་ཡང་། ཨ་ནི་དེ་དག་ཡོངས་སུ་རྫོགས་པ་ཆ་ཚང་སྤོང་གི་ཡིན་སྙམ་པའི་ཀུན་སློང་དགོས་ཀྱི་ཡོད་རེད། དེ་གཉིས་པ་དེ་རེད། གསུམ་པ་དེ་ལ་ཡང་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་ད། སྡོམ་པ་ལེན་པའི་ཉིན་མོ་དེ་རིང་ནས་འགོ་བཙུགས་ཏེ་ཨ་ནི་དཔེ་ཇི་སྲིད་འཚོ་ཡི་བར་དུ་མ་ཤི་བར་དུ། ཨ་ནི་དེ་དག་ཐམས་ཅད་ཡོངས་རྫོགས་སྤང་གི་ཡིན་སྙམ་པའི་ཀུན་སློང་དེ་དགོས་ཀྱི་ཡོད་རེད། དེ་ནས་གནས་སྐབས་ཀྱི་ཆ་ནས་བསམ་བློ་བཏང་པ་ཡིན་ན་ཡང་ཅིག་དུས་ཚོད་དམིགས་བསལ་ཅན་དཔེར་ན་ཆ་བཞག་ན། དེ་འདྲའི་གི་སྐབས་ལ་སྤང་ཐུབ་ས་མ་རེད་བསམ་བསམ་འདྲ་བོ། དཔེར་ན་ཅིག་དམག་འཁྲུག་འདྲ་བོ་དེ་འདྲའི་སྐབས་ལ་ངས་སྤང་ཐུབ་ས་མ་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་དང་། མི་གཞན་པས་ཅིག་སོ་སོ་ལ་མཐུ་རྩལ་འདྲ་བོ་དེ་འདྲ་བཏང་སོང་ན་ངས་སྤང་ཐུབ་ས་མ་རེད་བསམ་བསམ་འདྲ་བོ་དེ་འདྲ་མ་ཡིན་པ། རེད་པ། གནས་སྐབས་གང་འདྲ་ཅིག་ལ་འཁེལ་སོང་ན་ཡང་སྤང་གི་ཡིན་སྙམ་པའི་གི་ཀུན་སློང་དེ་དགོས་ཀྱི་ཡོད་རེད། ད་ཕལ་ཆེར་ཀུན་སློང་གི་ཆ་ནས་ཨ་ནི་དེ་འདྲ་ཅིག་རེད། དེ་ནས་ད་དངོས་གཞི་ཕ་གིའི་སྡོམ་པ་མར་གནང་ཡོང་དུས་ཙང་ནས། སྤྱིར་བཏང་སྔས་མ་ཡིན་ན་ད་སྐྱབས་མགོན་རིན་པོ་ཆེས་མཁན་སློབ་སྦྲགས་མ་བྱེད་ཀྱི་ཡོད་རེད་པ། མཁན་པོ་ཡང་ཁོ་རང་གིས་གནང་། ཨ་ནི་ཅིག་གསོལ་བཞིའི་ལས་ཀྱི་ཆོ་ག་དེ་ཡང་སྐྱབས་མགོན་རིན་པོ་ཆེ་གིས་བྱེད་ཀྱི་འདུག་ཨ། ཨ་ནི་ད་ཉེ་ལམ་གཅིག་ནས་ཨ་ནི་གསོལ་བཞིའི་ལས་ཀྱི་ཆོ་ག་དེ་ལས་ཀྱི་སློབ་དཔོན་གྱིས་འདུག་སེ་བྱས་ནས་ལས་ཀྱི་སློབ་དཔོན་ཟུར་དུ་བཞག་ནས་དེའི་ཐོག་ནས་བྱེད་ཀྱི་ཡོད་དུས་ཙང་ནས། ཨ་ནི་ལས་སློབ་སུ་ཡིན་ན་ཡང་ད་དེ་གི་ཨ་ནི་ང་ཚོ་གསོལ་བཞིའི་ལས་ཀྱི་ཆོ་ག་དང་པོ་དེ་བྱེད། སྐོར་ར་དང་པོ་དེ་བྱེད། གསོལ་བཞིའི་ལས་ཀྱི་ཆོ་ག་གཉིས་པ་དེ་བྱེད། ད་གསོལ་བཞིའི་ལས་ཀྱི་ཆོ་ག་གསུམ་པ་དེ་བྱེད་ཡོང་དུས་སྐབས་ལ། རེད་པ། ཨ་ནི་གསོལ་བཞིའི་ལས་ཀྱི་ཆོ་ག་གསུམ་པ་དེ་བྱེད་ཡོང་དུས་སྐབས་ལ་ཨ་ནི་ངས་སེ་གོལ་ཅིག་གཏོང་གི་ཡིན་ཟེར་བ། འདུག་སེ་བྱས་ནས་སེ་གོལ་གྱི་བརྡ་ཅིག་སྤྲད་ཀྱི་ཡིན། ཨ་ནི་སེ་གོལ་གྱི་བརྡ་དེ་སྤྲད་ཡོང་དུས་ཙང་ནས་ཨ་ནི། ཁྱོད་རང་ཚོ་གི་རྗེས་ལ། དེ་ནི་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་ཤོག་སྙམ་པའི་གི་ད། ཨ་ནི་ཡིད་ཆེས་དང་མོས་པ་དང་དེ་འདྲ་བྱེད་དགོས་རེད་ཟེར་ནས། དེ་འདྲ་ཟེར་ནས་བརྡ་སྤྲད་ཀྱི་རེད། དེ་ངེས་པར་དུ་ཡག་པོ་བྱས་ནས་གཟབ་གཟབ་བྱས་ནས་གསན་དགོས་རེད། དེ་གསན་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་དངོས་གཞི་དེ་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དེ་ནི་གསོལ་བཞིའི་ལས་ཀྱི་ཆོ་ག་དེ་ཚོ་མར་བྱེད་ཡོང་དུས་ཙང་ནས། ཡིན་ན་མར་བརྡ་སྤྲད་ཀྱི་རེད། ད་ངས་གསོལ་བཞིའི་ལས་ཀྱི་ཆོ་ག་དེ་ཐེངས་དང་པོ་བྱེད་ཀྱི་ཡིན། དེ་ནས་གཉིས་པ་དེ་ཐེངས་གཉིས་པ་བྱེད་ཀྱི་ཡིན། དེ་ནས་གསུམ་པ་དེ་ག་རེ་ཟེར་དགོས་རེད། ཐེངས་གསུམ་པ་འཇལ་གི་ཡིན་ཟེར་ཡ་དེ་འདྲའི་གི་བརྡ་སྤྲད་གི་རེད། ད་ཐེངས་གསུམ་པ་འཇལ་ཡོང་དུས། ཐེངས་གསུམ་པའི་གི་ནང་ལ་དེ་ནི། མཁན་པོ་མིང་འདི་ཞེས་བགྱི་བ། མཁན་པོ་མིང་འདི་ཞེས་བགྱི་བའི་དགེ་འདུན་ལས་བསྙེན་པར་རྫོགས་པ་གསོལ་ན་ཟེར་ཡ་གི་ཚིག་དེ། སྐོར་ར་གསུམ་པའི་གི་ནང་ལ་དེ་ནི་མཁན་པོ་མིང་འདི་ཞེས་ད་མཁན་པོ་སུ་ཡིན་ན་ཡང་། ཡང་མིན་ན། ང་ཚོ་ཅིག་ལས་ཀྱི་སློབ་དཔོན་མིང་འདི་ཞེས་བགྱི་བའི་དགེ་འདུན་ལས་བསྙེན་པར་རྫོགས་པ་གསོལ་ན་ཟེར་ཡ་གི་ཚིག་དེ་དཔེ་སྐད་མཐོན་པོ་བྱས་ནས་སྐད་ཡག་ཏོག་ཙམ་ཆེན་པོ་བྱས་ནས་བརྗོད་དུས་སྐབས་ལ། དེའི་གནས་སྐབས་དེ་ལ་ག་རེ་ཟེར་དགོས་རེད། ད་སོ་སོའི་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སོང་སྙམ་པའི་གི་ད་ཚང་མས་གི་དེ་ནི་དཔེ་ཡིད་ཆེས་དང་མོས་པ་བྱེད་ཤོག་བྱས་ནས་གསུང་གི་རེད། དེ་ཚིག་དེ་ཐུགས་ལ་བཞག་དགོས་གལ་ཆེན་པོ་རེད། དེ་ཚིག་དེ་ཐུགས་ལ་བཞག་རོགས་གྱིས། འོ་དེའི་ཁ་ཐུག་དེ་ལ་མཁན་པོ་མིང་འདི་ཞེས་བགྱི་བའི་དགེ་འདུན་ལས་བསྙེན་པར་རྫོགས་པ་གསོལ་ན་ཟེར་ཡ་གི་ཚིག་དེ། སྐོར་ར་གསུམ་པའི་གི་ནང་ལ་ཚིག་དེ་བརྗོད་པ་དང་དེ་མཉམ་དུ་ནི་སོ་སོའི་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཅིག་ཐོབ་སོང་སྙམ་པའི་གི་ཐོག་ནས་དཔེ་སེམས་ཀྱི་ལ་ག་རེ་ཟེར་དགོས་རེད། ཅིག་སེམས་ཀྱི་གཏིང་ནས་དགའ་བ་དང་སྤྲོ་བ། རེད་པ། ཨ་ནི་ཅིག་མིག་ནས་མཆི་མ་འབབ་པ་དང་ལུས་ཀྱི་བ་སྤུ་ལྡང་བ་ལྟ་བུའི་དགའ་བ་དང་སྤྲོ་བ་དེ་འདྲས་ཅིག་ཨ་ནི་སོ་སོའི་རྒྱུད་ལ་སྐྱེ་ཐུབ་ངེས་བྱེད་དགོས་ཡ་དེ། གནད་འགག་ཆེན་པོ་རེད། ད་དེ་དུས་ཨ་ནི་སོ་སོའི་རྒྱུད་ལ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཞིག་ཐོབ་ཀྱི་རེད། ཨ་ནི་དེ་ཞུ་ཡ་གཅིག་དང་། དེ་ནས་ད། སྔས་མ་ང་ཚོ་བསྙེན་པར་རྫོགས་དུས་ཙ་ནས་མདོའི་ནང་ལ་ད་དེ་འདྲས་མཐོང་མ་མྱོང་སྟེ། ཨ་ནི་དཔེ་སྐྱབས་མགོན་མཁན་ཟུར་རིན་པོ་ཆེ་རྒན་ཉི་མས་ཀྱིས་ང་ཚོ་ལ་ཀུན་སློང་བཅོས་སྟངས། ང་ཚོ་སྔས་མ་བསྙེན་པར་རྫོགས་དུས་ཙ་ནས་རྒན་ཉི་མས་ཀྱིས་ཀུན་སློང་བཅོས་སྟངས་དེ་འདྲ་བསླབ་དུས་སྐབས་ལ་རྒན་གྱིས་ག་རེ་གསུངས་སོང་ཟེར་ན། ད་བསྙེན་རྫོགས་ཀྱི་སྡོམ་པ་ཐོབ་པའི་ཨ་ནི་ཐོབ་མ་ཐག་ཏུ་ད་སོ་སོའི་རྒྱུད་ལ་ཡོད་པའི་བསྙེན་རྫོགས་ཀྱི་སྡོམ་པ་དེ། ཨ་ནི་རང་བཞིན་གྱིས་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་གང་གིས་ཀྱང་མ་གོས་པའི་གི་ད་དཔེ་དྲི་མ་མེད་པའི་གི་ཚུལ་ཁྲིམས་ཆགས་བསྡད་ཡོད་རེད་བ། ཚུལ་ཁྲིམས་རྣམ་པར་དག་པ་ཞེ་པོ་ཅིག་ཆགས་བསྡད་དུས་ཙ་ནས། དེ་འདྲའི་རྒྱུད་ལ་ལྡན་བཞིན་པའི་གནས་སྐབས་དེ་ལ་དེ་ནི་སོ་སོ་གི་སེམས་ནང་ནས་ག་རེ་ཟེར་དགོས་རེད་ཅེས། གསོལ་འདེབས་དང་སྨོན་ལམ་བྱེད་ཐུབ་པ་ཡིན་ན། རེད་བ། ཨ་ནི་དཔེ། རྒྱལ་དབང་ཐམས་ཅད་མཁྱེན་པའི་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་པ་དང་། ཨ་ནི་དཔེ་རྒྱལ་བའི་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་པ། རེད་བ། ཨ་ནི་དཔེ་འགྲོ་བ་སེམས་ཅན་ལ། ནད་འཁྲུག་དང་མུ་གེ་དང་། ནད་དང་འཁྲུག་རྩོད་དང་མུ་གེ་དང་དམག་འཁྲུག་ལ་སོགས་པ་དེ་འདྲའི་གི་འཇིགས་པ་ཞི་བ། ཨ་ནི་དཔེ་འཛམ་གླིང་ཞི་བདེ་ཡོང་བ། རེད་བ། ཨ་ནི་ལྷག་པར་དུ་ང་ཚོ་ཅིག་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་དེ་ནི་རྩ་བའི་བླ་མ་དེ་ཚོ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། ཨ་ནི་སོ་སོ་ཡིན་ན་ཡང་ད་དཔེ་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་དཔེ་མ་ཤི་བར་དུ་རེད་བ། ཨ་ནི་དཔེ་ག་རེ་ཟེར་རྣམ་པར་དག་པ་དཔེ་དེ་སུ་ཐོབ་པའི་སྨོན་ལམ་དང་སྲུང་ཡག་གི་དམ་བཅའ། འོ་ད་དེ་འདྲའི་བཞག་ཐུབ་པ་ཡིན་ན་དེ་ནི་དཔེ་དགེ་རྩ་རླབས་པོ་ཆེ་ཨ་ནི་བསགས་ཀྱི་ཡོད་རེད། དེ་ཡི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ཞུ་ཡ་གཅིག་དེ་ཡིན། ཨ་ནི་ད་དེ་འདྲའི་ཅིག་རེད། དེ་འདྲའི་ཡིན་དུས་ཙ་ནི་ད། སྡོམ་པ་མར་འབོགས་དུས་ཙ་ནི། རྒྱལ་དབང་ཐམས་ཅད་མཁྱེན་པའི་མདུན་ནས་ད། ཆོས་ཀྱི་རྣམ་གསུམ་ཡོད་རེད་བ་ད། ད་ང་ཚོ་དེ་རིང་སང་ཉིན་ཚིག་བེད་སྤྱོད་བཏང་པ་ཡིན་ན་ཆོས་ཀྱི་རྣམ་གཞག་གཉིས་བྱས་དེ་ནི་ཤ་སྟག་དེ་རེད་བ། དངོས་གནས་བྱས་ན་འདུལ་བའི་སྐད་ཆ་བཤད་པ་ཡིན་ན་ཁོ་ནི་བཀླགས་གིན་མཐོང་གིན་རྣམ་གཞག་གསུམ་པོ་དེ་ཆགས་བསྡད་ཡོད་རེད། ད་ནི་ང་ཚོ་ཐ་སྙད་བེད་སྤྱོད་བཏང་དུས་ཙ་ནི་ཨ་ནི་ག་སོ་ཆོས་གོས་དང་། ཨ་ནི་རྣམ་གཞག་དང་དེ་ནི་ང་ཚོ་དེ་འདྲ་གྲགས་ཡོད་ངེས་ཀྱི་འོག་ལ་གོན་ཡ་ཞིག་འདུག་བ། དེ་ལ་དངོས་གནས་བྱས་ན་མཐོང་གོས་ཟེར་དགོས་པ་རེད། འོ་ད་དེ་གསུམ་པོ་དེ་སྐྱབས་མགོན་རིན་པོ་ཆེ་གི་མདུན་ནས་ཞལ་ལག་ཨ་ནི་ཐོབ་ཀྱི་རེད། ཆོས་ཀྱི་རྣམ་གསུམ་ཞལ་ལག་ཐོབ་ཀྱི་རེད། དེ་ནང་བཞིན་བྱས་ནས་འདུན་དབང་ལ་ཡང་ཞལ་ལག་ཐོབ་ཀྱི་རེད། དེ་ནི་སོ་སོའི་གི་ཞལ་ལག་ཐོབ་པའི་འདུན་དབང་དེ་འབྲལ་གཏོང་གི་བྱུང་རྒྱུ་ཡོད་མ་རེད། ད་དེ་རྩ་ཆེན་པོ་བྱས་ནས་དཔེ་དེ་མ་ཤི་བར་དུ་རེད་བ། སོ་སོ་གི་རྩ་ཆེན་པོ་བྱས་ནས་ཨ་ནི་ང་ཚོ་ཞལ་ལག་གི་སྟེང་ལ་ཉར་ཐུབ་པ་ཡིན་ན་དེ་ལ་འབྲལ་གཏོང་ཡང་གི་འཇུ་ཡ་ཡོད་མ་རེད། དེ་ཞུ་ཡ་གཅིག་དང་། དེ་ནས་ཆོས་ཀྱི་རྣམ་གསུམ་དེ་ཉི་མ་དེ་ནས་བཟུང་སྟེ་ཨ་ནི་ཞལ་ལག་སྐྱབས་མགོན་རིན་པོ་ཆེ་གི་མདུན་ནས་ད་ཆོས་ཀྱི་རྣམ་གསུམ་ཞལ་ལག་ཐོབ་པ་ཡིན་ཙང་ནི་ཧ་ཅང་གི་རྩ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ཡང་ཞལ་ལག་མ་ཤོར་བ་བྱེད་དགོས་ཡ་དང་འབྲལ་གཏོང་མི་འཇུ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་བྱིན་གྱིས་བརླབས་པའི་ཆོས་ཀྱི་རྣམ་གསུམ་དེ་དང་སོ་སོ་གཉིས་གནས་ལོགས་ཀ་བྱས་ནས་དཔེར་ན་ཆ་བཞག་ན། ཁང་པ་འདྲ་བོ་དེ་འདྲའི་ལོགས་ཀ་དང་། ཆོས་ཀྱི་རྣམ་གསུམ་གནས་གཞན་ལ་བཞག་ནས་ཨ་ནི་སོ་སོ་ས་ཆ་གཞན་མ་འདྲ་བོ་དེ་འདྲ་ལ་ཡང་ཧ་མ་གོ་བའི་དབང་གིས་ཅིག་བཞག་བསྡད་པ་རེད་བ། མཚན་མོ་གཅིག་བསྡད་སོང་ན་ཡང་ཆོས་གོས་ལ་འབྲལ་གཏོང་བྱུང་གི་རེད་བ། འབྲལ་གཏོང་བྱུང་དུས་སྐབས་ལ་རྗེས་ལ་ཡང་ཏོག་ཙམ་ཅིག་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་ཡིན་ཙང་ནི་ཨ་ནི་ད་ལྟ་ང་རང་ཚོ་ག་སོ་རེད། རྒྱལ་བ་ཡིད་བཞིན་ནོར་བུའི་མདུན་ནས་ཆོས་ཀྱི་རྣམ་གསུམ་ཞལ་ལག་རྒྱག་བཞིན་རྒྱུ་དེ་གི་དེ་རྩ་ཆེན་པོ་ཡིན་དུས་ཙང་ནི་ཨ་ནི་སོ་སོ་གི་ད་དཔེ་གང་ཐུབ་ཐུབ་ཀྱིས་ད་འབྲལ་གཏོང་མི་འཇུ་བ་ཅིག་དང་། དེ་ནི་ཞལ་ལག་དེ་མ་ཤོར་ཡ་གི་ཐབས་ཤེས་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་ཅིག་ཞུ་ཡ་ཡིན། ཨོ་ཨ་ནི་རྣམ་པ་ཚོ་ཚང་མ་དཔེ་ཧ་ཅང་གི་ཨ་ནི་སྐལ་བ་བཟང་པོ་རེད། དེ་འདྲ་ཡིན་ཙང་ནི་ཨ་ནི་རྣམ་པ་ཚོ་ཚང་མས་གི་དཔེ་ཚུལ་ཁྲིམས་ཀྱི་བསླབ་པ་དཔེ་མཐར་ཕྱིན་པའི་ཨ་ནི་ང་རང་ངོས་ནས་གསོལ་འདེབས་དང་སྨོན་ལམ་འདུག་སེ་བྱེད་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཁྲུས་ཀྱི་ཚུལ་ཁྲིམས་ཞེན་མེད་ཀྱི་ཚུལ་ཁྲིམས་རྣམ་པར་དག་སྟེ། བློ་སེམས་མེད་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག།